ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་བསྟན་འཛིན་དཔལ་འབར་ལབ་ཡོད། ད་ད་ལྟ་རྡ་རམ་ས་ལ་བསྡད་ཡོད། ཨ་ནི་ད་འདི་ང་རང་ཚོ་གི་དྲ་ཐོག་གི་དབང་རྩའི་འཛིན་གྲྭ་གཉིས་པ་དེ་ཆགས་བསྡད་ཡོད་རེད་བ། ཨ་ནི་དང་པོ་དེ་ནང་ལ་ང་རང་ཚོ་སྤྱིར་བཏང་ག་རེ་སྐད་ཆ་བཤད་ལབ་ན། དབང་རྩ་མ་ལག་ག་རེ་ཡིན་མིན། དེ་ནས་དབང་རྩ་མ་ལག་ནང་ལོགས་ནས་དབང་རྩ་མ་ལག་གི་ཆེད་ལས་ཀྱི་ཕྲ་ཕུང་དེ་རེད་བ། དབང་རྩ་ཕྲ་གཟུགས་འདི་སྐོར་ལ་དེ་སྐད་ཆ་བཤད་རེད། འདིའི་རྗེས་ལ་ང་རང་ཚོ་ག་རེ་སྐད་ཆ་བཤད་པ་ལབ་པ་ཡིན་ན། ང་རང་ཚོ་ད་དབང་རྩ་ཕྲ་གཟུགས་གཉིས་བར་དུ་ལ་ཨ་ནི་ཕར་ཚུར་བརྡ་ལན་དེ་ཚོ་ག་འདྲ་ག་འདྲ་སྤྲད་ཀྱི་ཡོད་མེད་འདི་སྐོར་ལ་སྐད་ཆ་བཤད་རེད་བ། དེ་སྐད་ཆ་བཤད་པའི་སྐབས་སུ་ཨ་ནི་ང་རང་ཚོ་གི་ག་ཟེར་དགོས་རེད། གློག་བརྡ་དང་རྫས་བརྡ་ཟེར་སྐད་ཆ་བཤད་ཡོད་རེད། བྱས་ཙང་ད་ད་ལྟ་དེ་བརྙན་ཐུང་གཉིས་པ་དེ་ཆགས་འགྲོ་གི་རེད། ཨ་ནི་བརྙན་ཐུང་དང་པོ་དེ་གཟིགས་མེད་པ་ཡིན་ན་ད་ཁྱོད་རང་ཚོ་ད་ལྟ་དེ་ལ་གྲུ་བཞི་ཆུང་ཆུང་ཞིག་ཤར་གྱི་རེད། རེད་བ། ཨ་ནི་འདི་སྒང་ལ་ལེན་པ་ཡིན་ན་བརྙན་ཐུང་དང་པོ་ཕར་འཁྱེར་འགྲོ་གི་རེད་ར། ད་ད་ལྟ་བརྙན་ཐུང་གཉིས་པ་དེ་ནང་ང་རང་ཚོ་ག་རེ་སྐད་ཆ་བཤད་ཡིན་ལབ་ན། ད་འདི་སྔོན་ལ་རྫས་བརྡ་སྐོར་ལ་བིག་ཅིག་སྐད་ཆ་བཤད་རེད། རྫས་བརྡ་ནང་ལོགས་ལ་ཨ་ནི་ག་ཟེར་དགོས་རེད། ང་རང་ཚོ་གི་འཕྲིན་པ་ཟེར་ལབ་ནས་གལ་ཆེན་པོ་རེད། དབང་རྩའི་འཕྲིན་པ་ཟེར་ལབ་ནས། ཨིན་ཇི་ནང་ཡིན་ན་neurotransmitter་ལབ་ཆོག་ར། ད་འཕྲིན་པ་དེ་གི་ང་རང་ཚོ་འཕྲིན་པ་དེ་ལ་རིགས་མང་པོ་ཞིག་སྐད་ཆ་བཤད་རེད། ད་འདི་དང་འབྲེལ་བའི་ད་ལྟ་བརྙན་ཐུང་འདི་དང་གཙོ་བོ་ག་རེ་སྐད་ཆ་བཤད་ཡིན་ལབ་ན། ད་ང་རང་ཚོ་ག་ཟེར་དགོས་རེད། ནམ་རྒྱུན་དུ་རོ། ང་རང་ཚོའི་ཁོར་ཡུག་ནང་ལོགས་ལ་བཟི་སྨན་རིགས་འདྲ་མི་འདྲ་ཅིག་ཧ་གོ་གི་རེད། ཚང་མས་ཀྱིས་མཐོང་བསྡད་ཡོད་རེད། ཡང་ན་ལྟད་མོ་ནང་མཐོང་བསྡད་ཡོད་རེད། ཡང་ན་བརྙན་འཕྲིན་ནང་མཐོང་ཡོད་རེད། ད་གང་ལྟར་ག་འདྲ་བྱས་པ་ཡིན་ན་ཁྱོད་རང་ཚོ་གིས་ག་བ་ག་ས་ལ་བཟི་ཡོད་ཀྱི་རེད་བ། པར་རིས་ནང་ཡིན་ན་རེད། དངོས་སུ་ཡིན་ན་རེད། གང་ལྟར་བཟི་སྨན་འདི་ཚང་མ་ག་རེ་ག་ལབ་དགོས་རེད། ད་ལྟ་ང་རང་ཚོའི་གཟུགས་པོ་གི་དབང་རྩ་མ་ལག་ལ་ཤུགས་རྐྱེན་ག་འདྲ་སྤྲད་ཀྱི་ཡོད་མེད་རོ། ཨ་ནི་དབང་རྩ་མ་ལག་ཤུགས་རྐྱེན་སྤྲད་ནས་ང་རང་ཚོའི་གཟུགས་པོ་ལ་ཤུགས་རྐྱེན་ག་འདྲ་སྤྲད་ཀྱི་ཡོད་མེད་རོ། སྤྲད་སྟངས་སྤྲད་ལུགས་དེ། ད་བཟི་ཡས་དེ་ག་འདྲ་ལབ། ད་ང་ཚོ་བཟི་བ་ལབ་ཆོག་རོ། ད་བཟི་སྨན་གྱི། ཨ་ནི་ད་འདི་སྐོར་སྐད་ཆ་བཤད་ཡིན་རོ། ད་འདི་སྔོན་ལ་ང་རང་ཚོ་འཛིན་གྲྭ་དེ་ནང་ག་རེ་སྐད་ཆ་བཤད་རེད་ལབ་པ་ཡིན་ན། ད་རྫས་བརྡ་ཟེར་ལབ་ན་ག་རེ་ཡིན་མིན་བིག་ཅིག་སྐད་ཆ་བཤད་རེད་བ། རྫས་བརྡ་དེ་ག་དུས་གལ་ཆེན་པོ་ཆགས་ཀྱི་ཡོད་རེད་ལབ་དུས། དབང་རྩ་ཕྲ་གཟུགས་གཅིག་ནས་དབང་རྩ་ཕྲ་གཟུགས་གཞན་པ་བར་དུ་ལ་སྟོང་ཆ་ཅིག་ཡོད་རེད། ད་སྟོང་ཆ་དེ་བར་དུ་ལ་ཨ་ནི་ལན་དེ་ཏག་ཏག་མ་འཕྲོད་པ་བྱས་ནས་སྤྲད་ཆུ་ཐོག་ག་རེ་བྱེད་ཀྱི་ཡོད་རེད། ཨ་ནི་དབང་རྩ་ཕྲ་གཟུགས་ཁོ་རང་གི་བརྡ་སྐྱེལ་རྩ་ཕྲན་གྱི་མཇུག་སྣེ་ཟེར་ལབ་ནས་རེད་བ། མཇུག་མཇུག་ལ་ད་ལྟ་དེ་པར་རིས་ནང་ལ་སྤྲད་ཡོད་རེད་བ། པར་རིས་ནང་སྤྲད་རྒྱུ་དེ་ནས་ནི་ག་རེ་བྱེད་ཀྱི་ཡོད་རེད། རྫས་དེ་འདྲ་གློད་ཀྱི་ཡོད་རེད། རྫས་དེ་ལ་ག་ལབ་ཀྱི་ཡོད་རེད། འཕྲིན་པ་ཟེར་རེད་བ། ཨ་ནི་འཕྲིན་པ་དེ་གི་བརྒྱུད་ནས་གཞན་པ་དབང་རྩ་ཕྲ་གཟུགས་རྗེས་མ་དེ་ལ་ལན་ཅིག་སྤྲད། ཨ་ནི་ལན་སྤྲད་རྒྱུ་དེ་གི་ག་རེ་ཡང་གློག་བརྡ་གསར་པ་ཅིག་བཟོས། འདུག་འདུག་འདུག་བྱས་ནས་དབང་རྩ་ཕྲ་གཟུགས་གཅིག་ནས་དབང་རྩ་ཕྲ་གཟུགས་གཞན་ལ་ཨ་ནི་ལན་སྤྲད་ཀྱི་ཡོད་རེད། ད་འཕྲིན་པ་དེ་གི་ག་པར་རེད་ལབ་དུས། གནས་ས་དེ་བརྡ་སྐྱེལ་རྩ་ཕྲན་གྱི་མཇུག་སྣེ་ཟེར་བ། དབང་རྩ་ཕྲ་གཟུགས་གཅིག་གི་མཐའ་མཐའ་དེ་ལ། ཁོ་ནང་ལོགས་ལ་བརྡ་སྐྱེལ་རྩ་ཕྲན་གྱི་མཇུག་སྣེ་ལ་ཨིན་ཇི་ནང་axon terminal་ལབ། ད་terminal་ལབ་དེ་སྐད་ཆ་བཤད་དགོས། མཇུག་སྣེ་ཟེར། ད་འཕྲིན་པ་དེ་རེད་བ། དེ་མཇུག་སྣེ་ནས་གློད་ཡས་ཀྱི་འཕྲིན་པ་དེ་ལ་རིགས་གཉིས་ཡོད་རེད། ངར་སད་རང་བཞིན་བྱས་འགོག་སྡོམ་རང་བཞིན། ངར་སད་རང་བཞིན་ལབ་དུས་རང་བཞིན་གྱི་ག་རེ་ལབ་དགོས་རེད། འདི་འཕྲིན་པ་འདི་ག་ཚོད་གཟུགས་པོ་ནང་གློད་ཡོང་བ་ཡིན་ན་འདི་གམ་གྱི་དབང་རྩ་ཕྲ་གཟུགས་དེ་ཚོ་ལས་ཀ་ཤུགས་ཆེ་ཡ་བྱེད་ཡོང་གི་རེད། ཨ་ནི་འགོག་སྡོམ་རང་བཞིན་ལབ་དུས་སྐབས་སུ་ག་རེ་ལབ་དགོས་རེད། ཐ་སྙད་ནས་གསལ་པོ་ཡོད་པ་ཞིག་སོང་། ཁོ་དེའི་གཟུགས་པོ་ནང་ག་ཚོད་མང་གློད་ན་གཟུགས་པོའི་གི་ལས་ཀ་བྱས་ཏེ་བཀག་བཞག་པ་རེད་བ། ད་གང་ལྟར་འཕྲིན་པ་གི་རིགས་གཉིས་དེ་རེད་བ། ཨ་ནི་དེའི་རྗེས་ལ་ང་རང་ཚོ་དཔེ་མཚོན་འདྲ་ཁ་ཤས་ཤིག་འགྲོ་རེད་བ། ངར་སད་རང་བཞིན་གྱི་དབང་རྩའི་འཕྲིན་པ་ལབ་དུས་སྐབས་སུ་དཔེ་མཚོན་ཁ་ཤས་ཤིག་འགྲོ་རེད། Serotonin, dopamine, endorphin་ལབ་དེ་འདྲ་རེད་བ། ད་འདི་གང་ཚང་ག་རེ་ལབ་དུས་ང་རང་སྤྱིར་བཏང་གཟུགས་པོའི་ནང་གི་ཚོར་བ་བདེ་བ་ལབ་ཆོག་རེད་བ། སྐྱིད་སྣང་ཚོར་བ་བདེ་བ་དེ་འདྲ་དང་འབྲེལ་བ་ཆགས་རྒྱུ་གི་ཨ་ནི་དབང་རྩའི་འཕྲིན་པ་དེ་ཆགས་བསྡད་ཡོད་རེད། ད་ང་རང་སྤྱིར་བཏང་གི་སྐྱིད་པོ་བྱུང་ཡས་དང་ག་རེ་ཟེར་དགོས་རེད། བདེ་བ་སྐྱེ་བཅུག་ཡས་ཀྱི་བྱ་བ་རིགས་ཡིན་པ་ཡིན་ན་རེད། ཁ་ལག་ཡིན་ན་རེད། ཅིག་ཟ་བའི་སྐབས་སུ་ཚོར་བ་བདེ་བ་སླེབས་ཡས་ཞིག་ཡོད་རེད་བ། དེ་སླེབས་པའི་སྐབས་སུ་ཀླད་པ་ནང་ལ་ག་རེ་བྱེད་བསྡད་ཡོད་རེད། འཕྲིན་པ་དེ་ཚོ་ཤུགས་ཆེན་པོ་ཞིག་གློད་བསྡད་ཡོད་རེད་བ། ད་འདི་ཚང་མ་ག་རེ་ངར་སད་རང་བཞིན་གྱི་དབང་རྩའི་འཕྲིན་པ། ངར་སད་རང་བཞིན་ག་རེ་བྱས་ནས་ལབ་དུས་དེ་ཚོ་འཕྲིན་པ་སླེབས་ཡོང་དུས་རང་བཞིན་གྱི་ག་རེ་བྱེད་དགོས་རེད། ང་རང་ཚོ་གཟུགས་པོ་ནང་ལོགས་ལ་གཟུགས་པོ་གཅིག་པུ་མ་རེད། ཀླད་པ་དང་ད་གང་ལྟར་ག་ཡིན་པ་ན་ལས་ཀ་ཤུགས་ཆེན་པོ་ཞིག་ལས་བཅུག་དགོས་རེད་བ། ད་འདི་རྗེས་ལ་འགོག་སྡོམ་རང་བཞིན། འགོག་སྡོམ་རང་བཞིན་ལབ་དུས་ང་ཚོ་དཔེ་མཚོན་གཅིག་སྤྲད་རོགས། ཡོད་ན་མེད་ན་ཅིག་ག་རེ་གཟུགས་པོ་ནང་འབུད་པ་ཅིག་རེད་ད། GABA་ཟེར་ནས་རོ། GABA་ལབ་ཡ་དེ་gamma amino butyric acid་ལབ་ནས་ཨིན་ཇི་གི་ཐ་སྙད་དེ་ཡར་བསྡུས་བཞག་རྒྱུ། GABA་ཟེར་ནས་རོ། ད་ཁོ་གི་གཙོ་བོ་ག་རེ་བྱེད་ཀྱི་ལབ་དུས་དེ་གཟུགས་པོ་ནང་ག་ཚོད་མར་གློད་ཡིན་ན་ཡང་ འགོག་སྡོམ་རང་བཞིན་གྱི་མཁྲིས་པ་ཅིག་ཡིན་དུས་ཁོ་རང་བཞིན་གཟུགས་པོའི་ལས་ཀ་དེ་ཚོ་བཀག་བཞག་གི་རེད་བ། ད་འདི་ག་དུས་གལ་ཆེན་པོ་ལབ་དུས་དམིགས་བསལ་གྱི་ང་རང་ཚོ་གཉིད་ཉལ་བའི་གནས་སྐབས་ལ། གཉིད་ཉལ་བའི་གནས་སྐབས་ལ་འདིའི་གཟུགས་པོ་ནང་ཤུགས་ཆེན་པོ་ཞིག་གློད་ཡོང་གི་རེད། གློད་པ་ལ་བརྟེན་ནས་ག་བྱུང་བ་རེད། ང་ཚོའི་གཟུགས་པོའི་རྐང་ལག་དང་ཨ་ནི་ལས་ཀ་མང་པོ་ཞིག་དལ་རུ་བཟོས། ག་ལེ་ཚ་རུ་བཏང་བྱེད་ཀྱི་ཡོད་རེད་བ། བྱས་ཙང་འདིའི་ཆེད་དུ་གལ་ཆེན་པོ། སྤྱིར་བཏང་སྒལ་པ་གི་ཡང་གཞན་པ་ཅིག་ག་རེ་ལབ་དུས་སེམས་པ་ལྷོད་ལྷོད་ཆགས་ཡ་འདྲ་བོ་དང་འདི་ཚང་མ་ལ་ག་རེ་ང་ཚོ་གཟུགས་པོ་ལ་འབྲེལ་བ་ཤུགས་ཆེན་པོ་ཡོད་རེད་བ། རང་བཞིན་གྱིས་ང་རང་གཟུགས་པོ་ལྷོད་ལྷོད་བཟོ་དགོས་ན། ལགས་སོ། ད་བཟི་སྨན་སྐོར་ལ་ང་རང་ཚོ་སྐད་ཆ་མ་བཤད་སྔོན་ནས་ད་ཡང་རྫས་རྟགས་ཀྱི་ལས་ཀ་བྱེད་སྟངས་བྱེད་ལུགས་ཁ་ཤས་ཅིག་ཧ་གོ་ཡ་གལ་ཆེན་པོ་རེད་བ། ད་ད་ལྟ་འདི་ནང་ལ་ང་རང་ཚོ་པར་རིས་འདི་ནང་སྤྲད་དེ་ག་རེ་འདི་ག་རེ་ཆགས་བསྡད་ཡོད་རེད། དབང་རྩ་ཕྲ་གཟུགས་གཅིག་གི་མཇུག་སྣེ་ཆགས་བསྡད་ཡོད་རེད་བ། མཇུག་སྣེ་དེ་ནང་ག་རེ་ཡོད་རེད། མཁྲིས་པ་དེ་ཚོ་གནས་བསྡད་ཡོད་རེད་བ། དེ་དབང་རྩའི་མཁྲིས་པ་ཟེར་ལྗང་གུ་དེ་ཚོ། ད་འདི་ག་རེ་བྱེད་ཀྱི་ཡོད་རེད། སྒང་ནས་མར་གློག་བརྡ་ཅིག་སླེབས། གློག་བརྡ་དེ་སླེབས་ཚར་ནས་ག་རེ་བྱེད་ཀྱི་ཡོད་རེད། ཨ་ནི་མཁྲིས་པ་དེ་ཚོ་ང་ཚོ་མཐུད་མཚམས་ནང་གློད་ཡོང་གི་རེད། འདི་ལ་མཐུད་མཚམས་ལབ་ཀྱི་རེད་བ། སྟོང་ཆ་འདི་ལ། མཐུད་མཚམས་ནང་གློད་ནས་ད་ཁོའི་གི་འབྲེལ་བ་བྱེད་ས་དེ་ག་པ་ལ་ཆགས་བསྡད་ཡོད་རེད། དབང་རྩ་ཕྲ་གཟུགས་རྗེས་མའི་གི་སྣེ་ལེན་པ་དེ་ཚོ་མཉམ་འབྲེལ་བ་ཆགས་བསྡད་ཡོད་རེད། སྣེ་ལེན་པ་ལབ་དུས་ཐ་སྙད་ནི་འདི་སྔོན་ལ་ལབ་ཤེས་སོང་། ཐ་སྙད་ཟེར་བ་དང་སྣེ་ལེན་ཞུ་མཁན། ག་རེ་སྣེ་ལེན་ཞུ་མཁན་ལབ་དུས་སྐབས་སུ་དབང་རྩའི་མཁྲིས་པ་དེ་ཚོ་སྣེ་ལེན་ཞུ་མཁན་རེད་བ། ད་ག་རེ་བྱེད་ཀྱི་ཡོད་རེད། མཁྲིས་པ་དེ་ཚོ་ཨ་ནི་སྣེ་ལེན་པ་དེ་ཚོ་ལ་སྦྱར། སྦྱར་བ་ལ་བརྟེན་ནས་ཡང་ག་རེ་བྱེད་ཀྱི་ཡོད་རེད། དབང་རྩ་ཕྲ་གཟུགས་རྗེས་མ་དེ་ནང་ལོགས་ལ་གློག་བརྡ་གསར་པ་ཅིག་བཟོས་ཡོང་གི་རེད་བ། ཨ་ནི་དེ་ཡང་དེ་སྔོན་འཛིན་གྲྭ་ནང་སྐད་ཆ་བཤད་པ་ཞིག་སོང་། ག་ཡོད་ལབ་དུས། མཁྲིས་པ་དེ་ཚོ་ག་རེ་ཡོད་རེད། ཁོ་རང་ཚོ་ལ་ཚང་མ་བཟོ་ལྟ་ཐུན་མོང་མ་ཡིན་པ་ཡོད་རེད། བཟོ་ལྟ་ཐུན་མོང་མ་ཡིན་པ་ཡོད་པ་ཞིག་སོང་། གཅིག་པ་གཅིག་རྐྱང་སྣེ་ལེན་པ་དེ་ཚོ་ལ་ག་རེ་བཟོ་ལྟ་ཐུན་མོང་མ་ཡིན་པ་ཡོད་རེད། བྱས་ཙང་ག་རེ་བྱེད་ཀྱི་ཡོད་རེད། ཁོ་རང་རང་གི་ཁ་ཐུག་ཁ་ཐུག་འབྲེལ་བ་ཆགས་ས་གི་མཁྲིས་པ་སོ་སོའི་གི་འབྲེལ་བ་ཆགས་ས་གི་སྣེ་ལེན་པ་ཡང་ཟེར་ག་རེ་ཆེད་ལས་ཀྱི་སྣེ་ལེན་པ་ཁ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 ་ཡོད་རེད་ཟེར་བ། དེ་བྱེད་དུས་ཨ་ནི་ཏག་ཏག་ཅིག་སོ་སོ་འབྲེལ་བ་མཐུད་བསྡད་ས་ར་སོ་སོ་གི་ནམ་རྒྱུན་དུ་ཁ་སོར་སྣེ་ལེན་པ་དང་མཁྲིས་པ་ཁོ་རང་ཏག་ཏག་གབ་ཏུ་རྒྱག་དུས་གཞི་ནས་ལས་ཀ་བྱེད་འགོ་ཚུགས་པ་རེད། ཨ་ནི་མཁྲིས་པ་ག་ཚོད་རེད། སྣེ་ལེན་པ་ནམ་རྒྱུན་འབྲེལ་བ་བྱེད་ག་ལོག་རེད། བྱེད་ས་དེ་མ་ཡིན་པ་ཅིག་ལ་གབ་ཏུ་རྒྱག་པ་ཡིན་ན་ག་ཅིག་རེད། ཁོ་ལས་ཀ་བྱེད་མ་རེད་ར། ད་འདི་ཅིག་བྱས། ད་ནམ་རྒྱུན་ག་རེ་བྱེད་དགོས་རེད། མཁྲིས་པ་དེ་མར་མཐུད་མཚམས་ནང་གློད། སྣེ་ལེན་པ་ལ་འབྲེལ་བ་བྱེད། སྣེ་ལེན་པ་ལ་འབྲེལ་བ་བྱས་ནས་གློག་བརྡ་གསར་པ་ཅིག་བཟོས། དབང་རྩ་ཕྲ་གཟུགས་རྗེས་མ་དེ་ནང་ལོགས། ད་ལས་ཀ་འདི་ཚང་མ་བྱས་ཚར་ནས་ག་རེ་བྱེད་དགོས་རེད། ཨ་ནི་མཁྲིས་པ་དེ་ཚོ་མང་པོ་ཅིག་ག་རེ་བྱེད་དགོས་རེད། རང་འཇགས་ཡ་དབང་རྩ་ཕྲ་གཟུགས་ཀྱི་དེ་ད་གའི་རྩ་ཕྲན་གྱི་མཇུག་སྣེ་ཅིག་ཡོད་རེད་བ། དེ་ནང་ཡར་རང་འཇགས་འཛུལ་འགྲོ་གི་རེད་བ། ད་ཡར་འཛུལ་སྟངས་འཛུལ་ལུགས་དེ་མང་པོ་ཅིག་ཡོད་རེད། ཡིན་པ་ཡིན་ན་ད་ད་ལྟ་ང་རང་ཚོ་འཛུལ་འགྲོ་གི་ཡོད་ཧ་གོ་ན་འགྲིག་གི་རེད། ག་རེ་བྱེད་དགོས་རེད། ལས་ཀ་དེ་ཆ་ཚང་བྱས་ཚར་བ་བྱས། ཚར་ནས་ག་རེ་བྱེད་ཀྱི་རེད། སྣེ་ལེན་པ་དེ་ཚོ་ནི་མར་རང་འཇགས་གོག་འགྲོ་གི་རེད་བ། གོག་ཨ་ནི་ག་རེ་བྱེད་ཀྱི་རེད། དེ་ནས་ཡ་ད་དེ་ཡང་འདིའི་ཆེད་དུ་ང་རང་ཚོ་ཁ་སོ་རྒྱུ་ལམ་དམིགས་བསལ་དེ་འདྲ་ཡོད་རེད། ཡང་ཁ་ཤས་སྤྲི་རྫས་ལབ་ཀྱི་རེད། པྲོ་ཊིན། སྤྲི་རྫས་ཀྱི་དེ་འདྲའི་གཟུགས་དེ་འདྲ་ཡོད་རེད། ཁོ་ཚོའི་ག་རེ་བྱེད་ཀྱི་རེད། ལུག་རྫི་འགྲོ་ཡ་ཁྱི་འགྲོ། ད་གང་ལྟར་མཁྲིས་པ་དེ་ཚོ་ཡར་རང་འཇགས་ད་གའི་རྩ་ཕྲན་མཇུག་སྣེ་ནང་ཡར་འདུས་འགྲོ་ཡ་ཅིག་ཡོད་རེད། དེ་ལ་འགྲོ་སྟངས་འགྲོ་ལུགས་ཁ་ཤས་ཅིག་ཡོད་རེད། ད་ཡིན་པ་ཡིན་ན་ཀླད་པ་ཁྱོད་རང་ཚོ་ད་ལྟ་ཀླད་པ་ནང་ག་རེ་བཞག་ན་འགྲིག་གི་རེད། ལས་ཀ་དེ་ཚར་ནས་མཁྲིས་པ་དེ་ཚོ་རང་འཇགས་ཡར་འདུས་འགྲོ་གི་རེད། ད་ཡར་འདུས་འགྲོ་ཡ་དེ་ལས་ཀ་བྱེད་མཁན་ཡོད་ན་མེད་ན་དེ་ལ་ག་ལབ་དགོས་རེད། བསྐྱར་ལེན་སྐྱེལ་འདྲེན་པ་ཟེར་བ། ཨིན་ཇི་ནང་ཡིན་ན། Reuptake Transporter ལབ་དེ་རེད་བ། Reuptake ལབ་དུས་སྐབས་སུ་ད་ཁ་ལོ་རང་འཇགས་ཡར་འདུས་འགྲོ་ཡ་གི་སྐད་ཆ་བཤད་དགོས། Transporter ལབ་དུས་སྐྱེལ་འདྲེན་པ་ཟེར་ལབ། ཐ་སྙད་དེ་ཁ་ཐུག་ཡར་བསྒྱུར་བཞག་རྒྱུ་རེད་བ། ད་ཁོས་ག་རེ་བྱེད་ཀྱི་རེད། ཨ་ནི་མཁྲིས་པ་དེ་ཚོ་རང་འཇགས་ཡར་འདུས་འགྲོ་གི་རེད། བྱས་ཙང་ད་ནམ་རྒྱུན་ང་རང་ཚོ་གཟུགས་པོའི་ནང་ལས་ཀ་བྱེད་སྟངས་དེ་དེ་ནང་ད་པར་རིས་དེ་ནང་གསལ་པོ་རེད། སྒང་ནས་མར་གློག་བརྡ་ཅིག་སླེབས། གློག་བརྡ་དེ་སླེབས་པ་བརྟེན་ནས་མཁྲིས་པ་དེ་ཚོ་གློད་མཐུད་མཚམས་ནང་ལོགས། མཐུད་མཚམས་གློད་ནས་སྣེ་ལེན་པ་ལ་འབྲེལ་བ་ཅིག་བྱེད་རེད་བ། འབྲེལ་བ་བྱས་ནས་འདི་ན་གློག་བརྡ་གསར་པ་ཅིག་བཟོས། ཨ་ནི་ལས་ཀ་ཚར་བ་དང་། ད་བསྐྱར་ལེན་སྐྱེལ་འདྲེན་པ་ལབ་ཡ་དེ་ནི་རང་འཇགས་ཡར་འདུས་འགྲོ་གི་རེད། འདུག་བྱས་ཡང་ལྒང་བུ་དེ་ན་རང་འཇགས་བསགས། ཨ་ནི་རང་འཇགས་རེད། ད་ག་སོག་རེད། དེ་རྒྱུ་ལམ་དེ་ཡང་སེ་ཡང་སེ་འགོ་ཚུགས་དུས་ཡང་གློག་བརྡ་གསར་པ་ཅིག་བཟོས། ཁོ་གི་རྒྱུ་ལམ་དེ་ནང་ལོགས་ལ་ག་སོག་རེད། མཐུད་མཚམས་ནང་ལོགས་ལ་ཨ་ནི་མཁྲིས་པ་དེ་མར་གློད། མཁྲིས་པ་དེ་མར་གློད་འདི་ལ་སྦྱར། སྦྱར་ཚར་ནས་ལས་ཀ་དེ་བྱས་ཡང་ཡར་རང་འཇགས་འདུས་རེད་བ། གང་ལྟར་འདུག་འདུག་འདུག་བྱས་ནས་ད་ནམ་རྒྱུན་དུ་ང་རང་ཚོ་དབང་རྩ་མ་ལག་ནང་ལས་ཀ་བྱེད་སྟངས་བྱེད་ལུགས་འོང་དེ་རེད། ད་བཟི་སྨན་དེ་རེད་བ་ག་རེ་བྱེད་དགོས་རེད། ད་དཔེ་མཚོན་ཁ་ཤས་ཅིག་བཟི་སྨན་འདི་ག་རེ་སྤྱིར་བཏང་ད་བཟི་སྨན་རིགས་འདྲ་མི་འདྲ་མང་པོ་ཞིག་ཡོད་རེད། གཟུགས་པོ་ནང་ག་རེ་གཟུགས་པོ་ནང་ཡིན་ན་སྤྱིར་བཏང་ནས་བཟི་སྨན་རིགས་མང་པོ་ཞིག་ཡོད་རེད། ང་རང་ཚོ་ཡང་གཟུགས་པོ་ནང་ག་རེ་ སྣེ་ལེན་པ་ཟེར་ལ་འདི་སྔོན་ལ་སྐད་ཆ་བཤད་རོགས། སྣེ་ལེན་པ་གི་རིགས་མང་པོ་ཞེ་པོ་ཅིག་ཡོད་རེད། གཅིག་པ་གཅིག་རྐྱང་ག་རེ་གཟུགས་པོ་ནང་ལོགས་ལ་མཁྲིས་པ་གི་རིགས་མང་པོ་ཞེ་པོ་ཡོད་རེད། ད་བཟི་སྨན་དེ་ཚོ་གི་མང་པོ་ཅིག་གི་ལས་ཀ་བྱེད་སྟངས་ག་འདྲ་བྱེད་ཀྱི་ཡོད་རེད་ལབ་དུས། ཁོ་མཁྲིས་པ་ཚང་མ་ལ་ག་རེ་སོ་སོ་གི་རྫས་སྦྱོར་ག་རེ་གིས་གྲུབ་པ་ལ་བརྟེན་ནས་ཁོ་རང་ཐུན་མོང་མ་ཡིན་པའི་དབྱིབས་ཅིག་ཡོད་རེད། མཁྲིས་པ་སོ་སོ་ལ། རེད་བ། ད་ང་རང་ཚོ་ནམ་རྒྱུན་དུ་ཁོར་ཡུག་ནང་ལ་བཟི་སྨན་རིགས་མང་པོ་རྙེད་བྱུང་ར། བཟི་སྨན་དེ་ཚོ་གི་ག་འདྲ་ཡོད་རེད། སོ་སོ་གི་འབྲེལ་བ་ཆགས་ས་གི་མཁྲིས་པ་དང་སྣེ་ལེན་པ་བྱོས་རོགས། དེའི་གཟུགས་དེ་འདྲ་བོ་ཞུ། གཟུགས་དབྱིབས་དེ། དབྱིབས་དེ། ད་དབྱིབས་དེ་འདྲ་བོ་ཡོད་དུས་ཨ་ནི་ག་ཅོག་གོ་རེ་ཁོ་གི་སྣེ་ལེན་པ་ལ་གོ་བརྡ་གཡོག་ཐུབ་གོ་ད། རོགས། ད་གོ་བརྡ་གཡོག་དེ་ནས་བཟི་སྨན་དེ་གི་ག་ཅོག་གོ་རེ་སྣེ་ལེན་པ། སྣེ་ལེན་པ་ཡིན་ན་ཅི། མཁྲིས་པ་ང་རང་གཟུགས་པོ་ནང་གློད་ཡས་ཀྱི་མཁྲིས་པ་བྱོས་རོགས། དེ་ཡིན་མདོག་མདོག་བྱས་ནས་ག་ཅིག་རེ་སྣེ་ལེན་པ་ལ་སྦྱར། སྣེ་ལེན་པ་ལ་སྦྱར་ནས་ཁོ་ཡི་ཡང་ལས་ཀ་གསར་པ་ཅིག་འགོ་བཙུགས། ར། འགོ་བཙུགས་འདུག་བྱས་ནས་ཁོ་ཡི་ས་གཟུགས་པོ་ལ་འདུག་སེ་གོ་བརྡ་གཡོག་དེ་རེད། ར། དབང་རྩ་ཕྲ་གཟུགས་ཀྱིས་ག་རེ་བསམ་བསྡད་ཀྱི་རེད། ཨ་ལས་གཟུགས་པོའི་མཁྲིས་པ་ཅིག་གློད་བཞག་བསམ་གྱི་རེད། མཁྲིས་པ་དེ་གློད་ནས་སྦྱར་ནས་ཨ་ལས་ད་འདི་མར་ལན་འདི་སྤྲད་དགོས་འདུག་བསམ་གྱི་རེད་བ། ཡིན་པ་ན་དངོས་གནས་ཚུལ་ལ་ག་རེ་བྱེད་ཀྱི་རེད། བཟི་སྨན་འདི་ཚོ་གིས་མཁྲིས་པ་ཡིན་མདོག་མདོག་བྱས་ནས་སྣེ་ལེན་པ་ལ་སྦྱར། ཨ་ནི་སྦྱར་ནས། བར་ལ་གློག་བརྡ་གསར་པ་ཅིག་བཟོས་བསྡད་ཡོད་ད། ར་གོ་བརྡ་གཡོག་སྟངས་གཅིག་འོང་དེ་རེད། ཡང་བཟི་སྨན་རིགས་ཁ་ཤས་ཀྱི་ག་རེ་བྱེད་ཀྱི་རེད། ད་ད་ལྟ་ང་རང་ཚོ་དཔེ་མཚོན་ནང་དེ་ལྟ་དགོས་ར། ད་བཟི་སྨན་གྱི་ངས་དཔེ་མཚོན་ཁ་ཤས་ཤིག་སྤྲད་ཡོད། ད་འདིའི་བཟི་སྨན་དེ་ཚོ་ད་ལྟ་འདི། ཁ་ལོ་རེ་པར་རིས་ནང་སྤྲད་བསྡད་རྒྱུ་གི་འབྲེལ་བ་ཡོད་རྒྱུ་གི་བཟི་སྨན་དེ་ག་རེ། དཔེ་མཚོན་གཉིས་བྱས། ཁོ་ཚོ་འབྲེལ་བ་ཆགས་ས་དེ་སུ་མཉམ་དུ་འབྲེལ་བ་ཆགས་བསྡད་ཡོད་ལབ་དུས། ཌོ་པ་མིན་དང་ཨེན་ཌོར་ཕིན་ལབ་ཡོད་ར། དེ་ཚོ་མཉམ་དུ་འབྲེལ་བ་ཆགས་བསྡད་མཁན་གྱི་བཟི་སྨན་རེད། ད་དེ་ཚོ་ག་ཅོག་གོ་རེད། བཟི་སྨན་དེ་ཚོ་གིས་ཌོ་པ་མིན་ལབ་ཡ་རུ་ང་ཚོ་འདི་ཚང་མ་གར་ཚོར་བ་བདེ་བ་སྐྱེ་བཅུག་མཁན་རེད། བཟི་སྨན་མང་པོ་ཞིག་ག་ཅོག་གོ་རེད། བཟི་སྨན་དེ་ཚོ་བེད་སྤྱོད་ཅིག་བཏང་ཡོང་དུས་སྐབས་སུ་དཔེ་སེམས་པ་སྐྱིད་པོ་ཆགས་ལྷོད་ལྷོད་ཆགས་ཆགས་འོང་གི་རེད། ད་ཆགས་སྟངས་ཆགས་ལུགས་ག་འདྲ་ཡིན་མིན། ད་སོ་མ་ར་ཛ་ཟེར་ན་དང་པོ་དེ་དཔེ་མཚོན་དང་པོ་དེ། སོ་མ་ར་ཛ་འབྲས་བུ་དང་ལོ་མ་ཟེར་ན་ཨིན་ཇི་ནང་མེ་རི་ཝ་ན་ལབ་དེ་རེད། ར། ད་ང་རང་ཚོ་ནམ་རྒྱུན་བཤད་རྒྱུན་ནང་ག་ལ་རེད། ཐ་མག་ནག་པོ་ལབ་དེ། ད་ཁོའི་གི་གཟུགས་པོ་ནང་ལས་ཀ་ག་འདྲ་བྱེད་ཀྱི་རེད། ཐ་མག་ནག་པོ་དེ་ལས་ཀ་བྱེད་སྟངས་དེ་དམིགས་བསལ་ཡོད་རེད། ར། ད་གང་ལྟར་འདི་ཟུར་གསུམ་དེ་ཚང་མ་ག་རེ་ཐ་མག་ནག་པོ་གི་བཟི་སྨན་གྱི་ཆ་དེ་རེད། ར། THC་ལབ་དེ། THC་དེ་ག་རེ་བྱེད་ཀྱི་རེད། ཁོའི་ལས་ཀ་བྱེད་སྟངས་དེ་ཏིས་མི་འདྲ་བ་ཡོད་རེད། ནམ་རྒྱུན་བཟི་སྨན་དང་མི་འདྲ་བ། ཁོས་ག་རེ་བྱེད་ཀྱི་རེད། སྣེ་ལེན་པ་ལ་སྦྱར་གྱི་མ་རེད། སྣེ་ལེན་པ་ཚབ་ལ་ཁོས་ག་རེ་བྱེད་ཀྱི་རེད། དབང་རྩ་ཕྲ་གཟུགས་སྒང་མ་བརྗོད་ར། འདི་ལ་ག་ཡོད་རེད། ཡང་སྣེ་ལེན་པ་དམིགས་བསལ་དེ་འདུག་ར། དེ་ལ་སྦྱར་གྱི་འདུག་དེ་སྦྱར་དུས་ག་རེ་བྱེད་ཀྱི་རེད། དབང་རྩ་ཕྲ་གཟུགས་འདི་ལ་བཀའ་ག་རེ་བཏང་དགོས་རེད། མཁྲིས་པ་མང་སུ་གློད་ཤོག་ལབ་དགོས་རེད། དེ་མཁྲིས་པ་དེ་ཚང་མ་ག་རེ། ཌོ་པ་མིན་དང་ཨེན་ཌོར་ཕིན་ལབ་དེ་ཚོ་རེད། ར། ཌོ་པ་མིན་དང་ཨེན་ཌོར་ཕིན། ད་ཁོས་ག་རེ་བྱེད་ཀྱི་རེད། བཟི་སྨན་དེ་གི་དབང་རྩ་ཕྲ་གཟུགས་སྒང་མ་གི་སྣེ་ལེན་པ་ལ་སྦྱར། སྦྱར་ནས་ག་ཅོག་རེད། མཁྲིས་པ་དེ་མང་སང་སང་གློད་ཤོག་ཟེར་ལབ་པ་ད་འཐུས་མཚམས་ནང་ལོགས་ལ། ར། འཐུས་མཚམས་ནང་མང་པོ་ཆགས་པ་ཡིན་ན་ཌོ་པ་མིན་ལ་དང་ཨེན་ཌོར་ཕིན་ལ་དེ་འདི་སྔོན་སྐད་ཆ་བཤད་པ་ཤེས་སོང་། ག་ཚོད་གཟུགས་པོ་ནང་མང་ང་གློད་པ་ཡིན་ན་འདི་གམ་གྱི་ག་རེ་ཚོར་བ་བདེ་བ་ཤུགས་ཆེ་སྐྱེ་བཅུག་པ་རེད། ར། ད་འདུག་ཁོ་གི་ལས་ཀ་བྱེད་སྟངས་འོ་འདི་རེད། ད་ཁོ་ཁེན་ལ་ནི་ཡང་བཟི་སྨན་རིགས་ད་ཞེད་སྣང་ཚ་ཡ་གྲས་ཅིག་རེད་ར། ཤུགས་ཆེ་ཡ་གྲས་ཅིག་ཨ་ནི། ཁོ་གིས་ག་རེ་བྱེད་ཀྱི་ཡོད་རེད། ད་ལས་ཀ་བྱེད་སྟངས་ཡང་ཏིས་ཁ་ཁ་ཡོད་རེད། དེ་འདྲ་འདྲ་བོ་ཡིན་པ་ཡིན་ན། ཁ་ཅིག་རེད། ད་ནམ་རྒྱུན་དུ་ག་རེ་བྱེད་ཀྱི་ཡོད་རེད། ངས་དེ་སྔོན་ལབ་པ་ཤེས་སོང་། སྒང་ནས་མར་གློག་བརྡ་ཅིག་སླེབས། དེ་ནས་མཁྲིས་པ་དེ་ཚོ་མར་འཐུས་མཚམས་ནང་གློད། ཁོ་གིས་ལས་ཀ་ཅིག་བྱེད། ལས་ཀ་བྱེད་ནས་ག་རེ་བྱེད་ཀྱི་ཡོད་རེད། རང་འཇགས་ཡར་ལོག་འགྲོ་གི་རེད། མཁྲིས་པ་དེ་ཡང་འཇགས་ཕར། ཟླ་གའི་རྩ་ཕྲན་གྱི་འབྱུང་གནས་ནང་འཛུལ་འགྲོ་གི་རེད། ད་ཁོ་ཁེན་ལབ་ཡ་གི་བཟི་སྨན་གྱི་རྫས་སྦྱོར་བ། རྫས་དེ་གིས་ག་རེ་བྱེད་ཀྱི་རེད། བསྐྱར་ལེན་སྐྱེལ་འདྲེན་པ་ཟེར་ལབ་དུས་ཡར་བསྡུས་འགྲོ་མཁན་གྱི་ལས་ཀ་སྦྱོར་འདི་ཚང་མ་བཀག་ཤག་བྱས་ཙང་འདི་ལྟ་ད། བཀག་འགྲོ་དུས་ག་རེ་བྱེད་ཀྱི་ཡོད་རེད། ཡར་རང་འཇགས་ནང་ལོགས་འཛུལ་མ་ཐུབ་ན་ཁོ་འཐུས་མཚམས་ནང་ལ་མུ་མཐུད་ནས་བསྡད་བསྡད་ཀྱི་ཡོད་རེད་ད། རེད་བ། ད་འཐུས་མཚམས་ནང་མུ་མཐུད་ནས་བསྡད་བསྡད་ན་ག་རེ་བྱེད་རེད། ཁོས་སྣེ་ལེན་པ་ལ་ཡང་བསྐྱར་འབྲེལ་བ་བྱེད། ཡང་མར་ཁོག་ཡང་སྣེ་ལེན་པ་ལ་ཡང་བསྐྱར་འབྲེལ་བ་བྱེད། ཡང་མར་ཁོག་འདུག་འདུག་འདུག་བྱས་ནས་ཨ་ནི་གློག་བརྡ་གསར་པ་ཡང་བསྐྱར་བཟོས། ཡང་བསྐྱར་བཟོས། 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 འདུག་བྱེད་དགོས་རེད། མཐའ་མའི་མཐའ་སྡོམ་འབྲས་བུ་ག་རེ། ང་རང་ཚོར་བ་བདེ་བ་མུ་མཐུད་ནས་སྐྱེས་བསྡད་དེ། རེད་བ། སྐྱིད་པོ་བྱུང་བསྡད་དེ། ད་འདུག་བྱེད་དགོས་རེད། བཟི་སྨན་འདི་གིས་རེད་བ། ད་བཟི་སྨན་དཔེ་མཚོན་གཞན་པ། རེད་བ། ཡོད་ན་མེད་ན་ད་ང་རང་ཚོ་ཨ་རག་སྐད་ཆ་ཤོད་དགོས་ར། ཨ་རག་དེ་ཡང་སུ་དང་འབྲེལ་བ་ཤུགས་ཆེན་པོ་ཆགས་བསྡད་པ་ལབ་དུས། ག་བ་ལབ་ནས། ར། ག་བ་ལབ་དེ་ང་རང་ཚོ་སྔོན་ལ་སྐད་ཆ་བཤད་ར། ག་བ་ལབ་དེ་ག་རེ། འགོག་སྡོམ་རང་བཞིན་གྱི། གཟུགས། ཁ་ལོ་ར་དབང་རྩའི་མཁྲིས་པ་ཅིག་འགོག་སྡོམ་རང་བཞིན་དབང་རྩའི་མཁྲིས་པ་ལབ་དུས་སྐབས་སུ་ཨ་ནི་གཟུགས་པོ་འདི་ནང་ལ་སྒལ་པ་ལ་དེ་ག་ཚོད་མང་གློད་ཡོད་ན་ཡང་འདི་གམ་ཞིག་ག་ཚོད་གཟུགས་པོའི་ལས་ཀ་ཚོ་འགག་འགྲོ་གི་རེད་བ། ད་ཨ་རག་དེ་གིས་ང་རང་ཚོ་གཟུགས་པོ་ལ་ཤུགས་རྐྱེན་སྤྲད་སྟངས་དབང་རྩ་མ་ལག་དང་གཟུགས་པོ་ལ་ཤུགས་རྐྱེན་སྤྲད་སྟངས་ག་འདྲ་རེད། ཨ་རག་དང་ཆང་རིགས་དེ་ཚོ་གིས་ག་རེ་བྱེད་ཀྱི་ཡོད་རེད། ནང་ལོགས་ལ་གཙོ་བོ་ཟས་ཀྱི་ཆ་ཅིག་ཡོད་རེད། རྫས་དེ་ཡོད་ན་མེད་ན་དེ་ལ་ག་ལབ་ཡོད་རེད། ཨིན་ཇི་ནང་ཡིན་ན་ཨེ་ཐ་ནོལ་ལབ་ཡོད་རེད། རེད་བ། ཨེ་ཐ་ནོལ། ཨེ་ཐ་ནོལ་དེ་གིས་ག་རེ་བྱེད་ཀྱི་རེད། ང་ཚོའི་གཟུགས་པོའི་ནང་ལོགས་ལ་དབང་རྩ་ཕྲ་གཟུགས་དེ་ཚོ་གི་དབང་རྩ་ཕྲ་གཟུགས་དེ་ཚོ་ལ་སྒལ་པ་ལ་དེ་ཁ་མེད་སྣ་མེད་གློད་བཅུག་རེད། ནམ་རྒྱུན་དུ་གློད་ཡས་ཀྱི་ཅིག་ཡོད་ར་འབོར་ཚད་ཅིག་རེད་བ། དེ་ལས་ལྷག་གློད་བཅུག་རེད། ཨ་རག་དང་ཆང་རིགས་དེ་ང་རང་ཚོ་བེད་སྤྱོད་བྱེད་པའི་སྐབས་སུ། བེད་སྤྱོད་བྱེད་དུས་ད་སྒལ་པ་ལ་དེ་ནམ་རྒྱུན་དུ་གཟུགས་པོ་ནང་གློད་ཡས་དེ་ལས་ལྷག་པ་གློད་དུས་ག་རེ་བྱེད་ཀྱི་རེད། ད་འདི་སྔོན་ལ་ངེད་ཀྱིས་དཔེ་མཚོན་བཞག་ཡིན་པ། སྒལ་པ་ལ་དེ་ག་རེ་སྦག་སྦག་གི་བཀག་ཡས་ཀྱི་བྲེག་དེ་འདྲ་ཆགས་བསྡད་ཡོད་རེད། ད་བྲེག་གཟུགས་པོ་ནང་ལོགས་ལ་བྲེག་ག་ཚོད་མང་ང་བཙུགས་པ་ཡིན་ན་འདི་གམ་ཞིག་ག་རེ་བྱེད་ཀྱི་རེད། གཟུགས་པོའི་ལས་ཀ་ཚང་མ་འགག་འགྲོ་རེད། བྱས་ཙང་ད་འདི་པར་རིས་ནང་དུ་མི་དེ་འཁྱར་རེ་འཁྱོར་རེ་ཅིག་འགྲོ་ཡ་དེ། འཁྱར་རེ་འཁྱོར་རེ་འགྲོ་དགོས་རྒྱུ་མཚན་ག་རེ་ལབ་དུས་སྐབས་སུ། སྒལ་པ་ལ་དེ་མང་པོ་གློད་དུས་ཤ་རྒྱུས་ཀྱི་ལས་ཀ་ཚང་མ་བཀག་བཞག་གི་རེད། བསམ་བློ་བཏང་ཡ་དང་འདི་ཚང་མ་གི་ལས་ཀ་དེ་ག་རེ་བྱེད་ཀྱི་རེད། ཁོ་གིས་ཤུགས་ཆེན་པོ་ཅིག་བཀག་བཞག་གི་རེད། བཀག་བཞག་དུས་ག་རེ་བྱེད་ཀྱི་རེད། གོམ་པ་ཡག་པོ་རྒྱག་ཐུབ་ཀྱི་མ་རེད། སྐད་ཆ་ཡག་པོ་བཤད་ཐུབ་ཀྱི་མ་རེད། བསམ་བློ་ཡག་པོ་འཁོར་ཐུབ་ཀྱི་མ་རེད། འདུག་བྱས་ནས་ད་ང་ཚོ་གཟུགས་པོ་ལ་ཤུགས་རྐྱེན་སྤྲད་སྟངས་འོང་དུས་རེད། ཡང་ཨ་རག་དང་ཆང་རིགས་དེ་འདི་སྔོན་ལ་ང་རང་ཚོ་ཌོ་པ་མིན་ལ་སྐད་ཆ་བཤད་རོགས། འདི་ལ་སྐད་ཆ་དང་ཡང་འབྲེལ་བ་ཡོད་ཡ་ད་ཡོད་རེད། བྱས་ཙང་ཨ་རག་དེ་ཚོ་བེད་སྤྱོད་བྱེད་དུས་ག་རེ་བྱེད་ཀྱི་རེད། ང་རང་ཚོ་དེ་སེམས་པ་ལྷོད་ལྷོད་ཆགས་ཡ། སེམས་པ་སྐྱིད་པོ་ཆགས་འདི་བྱས་སྐད་ཆ་ཅིག་བཤད་དགོས་རེད། དེ་བཤད་ཡ་དེ་ག་འདྲས་ཡོང་གི་རེད་ལབ་དུས་ཨ་རག་དང་ཆང་རིགས་དེ་ཚོ་གི་གཟུགས་པོ་ནང་ཌོ་པ་མིན་གྱིས་གློད་བཅུག་གི་རེད། ཡིན་པ་ན་གཙོ་བོ་ཁོ་གི་གཟུགས་པོའི་ནང་ལ་ཤུགས་རྐྱེན་སྤྲད་སྟངས་བྱེད་རོགས། འོ་དེ་ག་རེ་སྒལ་པ་ལ་གི་མཁྲིས་པ་དེ་གཟུགས་པོ་ནང་ལ་ཧང་སང་ཤུགས་ཆེན་པོ་གློད་བཅུག་གི་རེད། འདུག་བྱས་ན་ནི་བཟི་བ་ལ་ཆགས་ཡ་བྱུང་རོགས། འོ་འདི་ཆགས། ད་ཡང་དཔེ་མཚོན་གཞན་པ་ཅིག་རེད་བ། ད་དཔེ་མཚོན་འདི་ག་རེ་ལབ་དུས་སྒལ་པ་ལ་འབྲེལ་བ་ཆགས་མཁན། ད་ལྟ་ཌོ་པ་མིན་ལབ་ནས་ཚོར་བ་བདེ་བ་སྐྱེ་བཅུག་མཁན་ཅིག་རེད། འདི་ལ་འབྲེལ་བ་ཆགས་མཁན། ཨ་ནི་ཨེན་ཌོར་ཕིན་ལབ་འདི་ག་རེ་ཚོར་བ་བདེ་བ་ལ་འབྲེལ་བ་ཡོད། འདི་ཚང་མ་ལ་འབྲེལ་བ་ཡོད་མཁན་རེད་བ། འདི་གི་རྫས་འདི་མིང་ལ་ག་ལབ་ཀྱི་རེད་ལབ་དུས། ཧེ་རོ་ཨིན་ལབ་ཀྱི་རེད། བཟི་སྨན་འདི་མིང་ལ་གོ་ན། ཧེ་རོ་ཨིན་ལབ་དེ། ད་ཧེ་རོ་ཨིན་ལབ་དེ་ག་རེ་ལབ་དུས། ཁོ་འདྲ་བོ་འདྲ་བོ་བཟི་སྨན་མང་པོ་ཅིག་ཡོད་རེད་བ། ནང་མི་དེ་བཟི་སྨན་གྱི་ནང་མི་དེ་མིང་ག་ལབ་ཀྱི་རེད། སྤྱིའི་ཆ་ནས་ནང་མི་གི་མིང་ལ་ཨོ་པི་ཨོ་ཡིཌ་ལབ་ཀྱི་རེད་བ། ཨོ་པི་ཨོ་ཡིཌ་ནང་ལོགས་ལ་ཨ་ནི་བཟི་སྨན་རིགས་འདྲ་མི་འདྲ་མང་པོ་ཡོད་རེད། སྤྱིར་བཏང་འདི་ག་རེ་ང་རང་ཚོ་ནམ་རྒྱུན་ཟུག་འཇགས་སྨན་ཡོད་ན་མེད་ན་ཅིག་ཆགས་བསྡད་ཡོད་རེད། འདི་ད་ལྟ་བཟི་སྨན་ཨོ་པི་ཨོ་ཡིཌ་ལབ་ཆོག་ར། ཧེ་རོ་ཨིན་ལབ་དེ་ག་རེ་ཤུགས་ཆེ་ཡ་ང་རང་ཚོ་བེད་སྤྱོད་ལོག་པ་བཏང་བསྡད་ཡ་གི་བཟི་སྨན་འདི་ཆགས་བསྡད་ཡོད་རེད། ཡིན་པ་ནི་ཁོ་ནང་མི་གཅིག་པ་ཡིན་མཁན། ཨ་ནི་བཟི་སྨན་རིགས་ཁ་ཤས་ཅིག་ག་རེ་སྤྱིར་བཏང་སྨན་ཁང་དང་དེ་ཚོ་ནང་ལ་ཤུགས་ཆེན་པོ་ཞེ་པོ་བེད་སྤྱོད་བཏང་བསྡད་ཡོད་རེད། ཟུག་འཇགས་སྨན་ཡོད་ན་མེད་ན་ཅིག་ཆགས་བསྡད་ཡོད་རེད་བ། གཤག་བཅོས་ཞེད་སྣང་ཚ་བོ་ག་སོགས་རེད། གཤག་བཅོས་ཛ་དྲག་པོ་དེ་འདྲ་བཏང་བའི་སྐབས་སུ་ཨ་ནི་ཟུག་འཇགས་སྨན་གལ་སྲིད་མི་ཟུག་རྒྱག་ནས་བརླག་ཁེགས་མེད་ན་ཨ་ནི་བཟི་སྨན་འོ་འདི་རིགས་དེ་བཏང་ན་འདི་ཆོག་གི་རེད། ད་གང་ལྟར་བཟི་སྨན་འདི་ཡོད་རེད་བ། ཧེ་རོ་ཨིན་ལབ་ན་རེད། ཨོ་པི་ཨོ་ཡིཌ་ལབ་ན་རེད། འདི་གི་ལས་ཀ་བྱེད་སྟངས་ག་འདྲ་ཆགས་ཀྱི་ཡོད་ལབ་དུས་ང་རང་སྤྱིར་བཏང་ཀླད་པ་ནང་ལོགས་ལ་ག་སོགས་རེད། ད་ཨིན་ཇི་ནང་ཡིན་ན་ལིམ་བིག་སིས་ཊམ་ལབ་ཀྱི་རེད་བ། ལིམ་བིག་སིས་ཊམ་ལབ་དེ་ཨ་ནི་བོད་སྐད་ནང་ག་རེ་བསྒྱུར་བཞག་ཡོད་རེད། སྣེ་ཞབས་རྩ་མདུད་ལབ་ཀྱི་རེད། སྣེ་ཞབས་རྩ་མདུད་ལབ་དེ་གི་ལས་ཀ་གཙོ་བོ་ག་རེ་ལབ་དུས་རི་ཝར་ཌི་སིས་ཊམ་ལབ་ཀྱི་རེད་བ། ཁོ་གི་རི་ཝར་ཌི་སིས་ཊམ་ལབ་དུས་རྔན་པ་སྤྲད་མཁན་འགྲོ། ད་ག་ལབ་དགོས་རེད་ལབ་དུས་སྤྱིར་བཏང་གི་ང་རང་ཚོ་གཟུགས་པོ་ལ་ཕན་ཐོགས་བསྡད་ཀྱི་ལས་ཀ་ཡིན་ན་འདྲ། ཨ་ནི་ག་སོགས་རེད། ནམ་རྒྱུན་ང་རང་ཚོ་བདེ་བ་སྐྱེ་བཅུག་མཁན་གྱི་བྱ་བ་རིགས་འདི་སྔོན་ལ་སྐད་ཆ་བཤད་རོགས། བདེ་བ་སྐྱེ་བཅུག་མཁན་གྱི་བྱ་བ་རིགས་མང་པོ་ཅིག་བྱེད་པའི་སྐབས་སུ་ག་བཅུག་དགོས་རེད། དེ་སྣེ་ཞབས་རྩ་མདུད་ལབ་ཀྱི་ཀླད་པ་གི་ས་ཁུལ་ཅིག་ཡོད་རེད་བ། ས་ཁུལ་དེ་ནང་རང་བཞིན་གྱི་ཌོ་པ་མིན་ལབ་དེ་ཤུགས་ཆེན་པོ་ཞིག་གློད་ཡོང་གི་རེད། ད་དཔེར་ན་ང་རང་ཚོ་ཁ་ལག་ཞིམ་པོ་ཞིག་ཟ་བ་ཡིན་ན་སེམས་པ་སྐྱིད་པོ་ཡོང་ཡ་ཅིག་ཡོད་རེད་བ། དེ་དུས་ག་རེ་བཅུག་དགོས་རེད། སྣེ་ཞབས་རྩ་མདུད་ལབ་ཀྱི་ཀླད་པ་གི་ས་ཁུལ་ཅིག་ཡོད་རེད་བ། དེའི་ནང་ལོགས་ལ་ཨ་ནི་ཌོ་པ་མིན་ལབ་དེ་མང་པོ་གློད་འདུག་ད་སྣེ་ཞབས་རྩ་མདུད་ལབ་དེ་ནང་ལ་གཙོ་བོ་ད་ལྟ་ང་རང་ཚོ་ཚོར་བ་བདེ་བ་སྐྱེ་བཅུག་མཁན་དེ་སུ་ཆགས་བསྡད་ཡོད་ལབ་དུས། ཨ་ནི་ཐུམ་ཤོ་འོག་ཁུལ་ལབ་དང་ཨ་ནི་ཉེ་འདབས་གཉེར་རིས་ལབ་དེ་རེད་བ། ཉེ་འདབས་གཉེར་རིས་ལབ་དེ་སྤྱིར་བཏང་ཨིན་ཇི་ནང་ཁ་ལ་nucleus accumbens ལབ་རེད་བ། ཨ་ནི་ventral tegmental area ལབ་ཅིག་ཡོད་རེད་བ། དེ་ལ་ག་ལབ་རེད། ཐུམ་ཤོ་འོག་ཁུལ། Ventral ལབ་དུས་སྤྱིར་བཏང་ག་ལབ་རེད། འོག་མ་ལབ་དེ་རེད་བ། སྒང་དང་འོག་ལབ་ཅིག་ཡོད་རེད་བ། Dorsal ལབ་དུས་སྒང་མ། ད་འདུག་སེ་གི་ཁོ་རང་མིང་བཏགས་སྟངས་མང་པོ་རེད། ཁྱེད་རང་ཚོ་དོ་སྣང་བྱེད་བདེ་བ་ཡིན་ན་འདི་ventral དང་dorsal ལབ་ཚོ་ཡང་སེ་ཡང་སེ་མང་པོ་བེད་སྤྱོད་བཏང་གི་རེད། དབང་རྩ་གི་ཅིག་ཡོད་རེད་བ། ནམ་རྒྱུན་ང་རང་ཚོ་སྐད་ཆ་བཤད་པའི་སྐབས་སུ། ད་heroin ལབ་དེ་ལས་ཀ་ག་རེ་བྱེད་ག་འདྲས་བྱེད་ཀྱི་ཡོད་རེད། དེ་བཟི་སྨན་དེ་གི་ལས་ཀ་ག་འདྲས་བྱེད་ཀྱི་ཡོད་རེད་ལབ་དུས། སྤྱིར་བཏང་ག་འདྲས་ཡོད་རེད་ལབ་དུས་སྐབས་སུ། དེ་བདེ་བ་སྐྱེ་བཅུག་མཁན་གྱི་བྱ་བ་རིགས་དེ་འདྲ་བྱེད་པའི་སྐབས་སུ་རང་བཞིན་གྱི་dopamine ལབ་སེམས་པ་ཚོར་བ་བདེ་བ་སྐྱེ་བཅུག་མཁན་གྱི་ག་རེ་ཟེར་དགོས་རེད། མཆིན་པ་དེ་ཚོ་གཟུགས་པོ་ནང་མང་པོ་གློད་ཡོང་གི་རེད། ཡིན་པ་ཡིན་ན་ཤུགས་ཆེ་ག་རེ་བྱེད་ཀྱི་རེད། ཁོ་ལ་སྟངས་འཛིན་བྱེད་མཁན་འདྲ་བོ་ཅིག་གི་དབང་རྩ་ཕྲ་གཟུགས་ཁག་ཁག་ཅིག་ཡོད་རེད་བ། ད་ཁོ་ག་འདྲ་བོ་ཆགས་བསྡད་ཡོད་རེད་ལབ་དུས། ང་ཚོ་ནམ་རྒྱུན་ཀ་ལ་འདྲ་བོ་ཅིག་ཡིན་ན་ཀ་ལ་བཀག་ཡ་དང་གློད་ཡ་གི་སྒང་རྡོག་རྡོག་ཅིག་ཡོད་རེད། འདི་འདྲ་བོ་ཆགས་བསྡད་ཡོད་རེད། ཁོ་གིས་ཐེབས་ཏེ་ཚུར་གློད་ཀྱི་མ་རེད། ར། གློད་དགོས་དུས་གློད་ཡང་བཀག་གློད་དགོས་དུས་གློད། དེ་འདྲའི་བྱེད་མཁན་གྱི་ཡང་དབང་རྩ་ཕྲ་གཟུགས་རིགས་ཁག་ཁག་དེ་འདྲ་ཡོད་རེད། དེ་ཚང་མ་སྟངས་འཛིན་བྱེད་མཁན་མཆིན་པ་དེ་སུ་ཆགས་བསྡད་ཡོད་རེད། GABA ལབ་དེ་ཆགས་བསྡད་ཡོད་རེད། ད་GABA གི་དབང་རྩ་མཆིན་པ་ཁོ་རང་གི་ལས་ཀ་ག་རེ་འདི་སྔོན་སྐད་ཆ་བཤད་ཚར་ལ་གཟུགས་པོ་བཀག་མཁན། ར། ད་ཁོས་ག་རེ་བྱེད་ཀྱི་ཡོད་རེད། ད་ལྟ་ང་རང་ཚོ་དེ་འབྲེལ་བ་ཆགས་ས་གི་ཀླད་པ་ས་ཁུལ་ཞིག་འདུག་བ། དེ་ནང་ག་རེ་བྱེད་ཀྱི་ཡོད་རེད། ག་དུས་ཡིན་ནའི་ཐེབས་ཏེ་dopamine ལབ་དེ་གློད་བཅུག་གི་མ་རེད། ར། གློད་མ་བཅུག་དུས་ག་རེ་བྱེད་ཀྱི་ཡོད་རེད། ད་ཚོར་བ་བདེ་བ་སྐྱེ་བཅུག་སྐྱེ་མཁན་བྲོ་བ་ཡིན་ནའི་ག་རེ་ཐེབས་ཏེ་སྐྱེ་གི་མ་རེད། བྱས་ཙང་ག་རེ་ང་རང་ཚོ་ལས་ཀ་ག་རེ་བྱེད་པ་ཡིན་ནའི་གི་བདེ་བ་མ་སྐྱེ་ཡ་དེ་འོ་དེ་རེད་ར། ལས་ཀ་དམིགས་བསལ་ཁ་ཤས་ཅིག་ལ་ག་རེ་ང་རང་ཚོ་བདེ་བ་ཤུགས་ཆེ་སྐྱེ། ཡང་ལས་ཀ་རིགས་གཞན་པ་དེ་འདྲ་ལ་དམིགས་བསལ་གྱི་བདེ་བ་ཞུ་མེད་པ་ལས་དེ་འོ་དེ་རེད། ཁོ་ག་རེ་དཔེ་སྟངས་འཛིན་བྱེད་མཁན་དབང་རྩ་ཕྲ་གཟུགས་ཡང་དེ་གི་སྒང་ལ་ཅིག་སྲུང་བསྡད་མཁན་གྱི་དབང་རྩ་ཕྲ་གཟུགས་མང་པོ་ཅིག་ཡོད་རེད་བ། ད་བཟི་སྨན་དེ་གིས་ག་རེ་བྱེད་ཀྱི་ཡོད་རེད། སྲུང་བསྡད་མཁན་གྱི་དབང་རྩ་ཕྲ་གཟུགས་མང་པོ་ཅིག་ཡོད་ར། ཁོ་ཚང་མ་ལས་ཀ་བྱེད་མེད་རྒྱུ་བཟོས་ཤག་ད་སྲུང་བསྡད་མཁན་གྱི་དབང་རྩ་ཕྲ་གཟུགས་ཚང་མ་གི་ནང་ལོགས་ལ་ག་རེ་གློད་ཀྱི་ཡོད་རེད་ལབ་པ་ཡིན་ན་GABA ལབ་དེ་གློད་ཀྱི་ཡོད་རེད། GABA ལབ་དེ་སྐད་ཆ་བཤད་ར་ང་ཚོ་ག་ཚོད་མང་ང་གློད་ན་དེ་གམ་གྱི་ཀླད་པ་གི་ལས་ཀ་དེ་བཀག་བཞག་རེད། ད་བཀག་མཁན་ཁོ་རང་ག་རེ་བྱེད་ཀྱི་ཡོད་རེད། ཁོ་གིས་མར་འདོན་བཅུག་གི་མ་རེད་བཟི་སྨན་དེ། འདོན་མ་བཅུག་དུས་ག་རེ་བྱེད་ཀྱི་ཡོད་རེད། ད་ཀ་ལ་མ་སོང་ན་འཕྲོ་བརླག་འགྲོ་རྒྱུ་དང་གཅིག་པ་རེད། ཀ་ལ་དེ་འཕྲོ་བརླག་འགྲོ་བ་ཡིན་ན་ག་ཅིག་ཁོ་ཆུ་འདོན་བསྡད་ཀྱི་རེད་བ། ར་ང་རང་ཚོ་ནམ་རྒྱུན་འོ་འདི་ཆུ་འདོན་བསྡད་དུས་སྐབས་སུ་ག་རེ་བྱེད་ཀྱི་རེད་ད། ག་ལབ་དགོས་རེད། ད་ད་ལྟ་གི་ང་རང་ཚོ་དཔེ་མཚོན་བཞག་ས་དེ་ག་རེ། dopamine དེ་ག་རེ་བྱེད་ཀྱི་ཡོད་རེད། མུ་མཐུད་ནས་གློད་བསྡད་རེད། གློད་བསྡད་ན་ག་ཅིག་སེམས་པ་བདེ་བ་ཆགས་ཡ་དེ་འོ་འདུག་སེ་རེད་ར། ད་འདི་དཔེ་མཚོན་འདི་ནང་ལ་དེ་ངས་པར་རིས་སྤྲད་འདུག་བ། དེའི་ནང་གཟིགས་པ་འདྲ་བྱས་ན། ད་འདི་ག་རེ་ཆགས་བསྡད་ཡོད་རེད། ཞི་མི་འདི། ཞི་མི་འདི་ག་རེ་ཆགས་བསྡད་ཡོད་རེད། བཟི་སྨན་འདི་ཆགས་བསྡད་ཡོད་རེད་བ། ཆུ་ཞིག་འདུག་བ། འདི་ག་རེ་ཆགས་བསྡད་ཡོད་རེད། dopamine ལབ་ནས་བདེ་བ་སྐྱེ་བཅུག་མཁན་འདི། ཁོས་ག་རེ་བྱེད་ཀྱི་ཡོད་རེད། བཟི་སྨན་འདི་གཟུགས་པོ་ནང་གློད་ཡོང་དུས། ད་ཁོའི་ཀ་ལ་གང་ཚ་གློད་ཡོང་གི་རེད་དེ། ཀ་ལ་གང་ཚ་གློད་ཡོང་དུས་སྐབས་སུ་ག་རེ་བྱེད་ཀྱི་རེད། དེ་ནི་dopamine ཤུགས་ཆེན་པོ་ཞིག་གློད་ཡོང་གི་རེད། ནམ་རྒྱུན་དུ་ཀ་ལ་དེ་ཚོ་གི་ལས་ཀ་ཁོ་ར་ག་རེ་བྱེད་ཀྱི་ཡོད་རེད། ཆུ་དེ་ཚོ་ཐེབས་ཏེ་མར་འདོན་བཅུག་གི་མ་རེད་བ། བཀག་ཡ་དེ་ཚོ་གི་རེད་བ། ད་ད་ལྟ་ག་རེ་བྱེད་ཀྱི་ཡོད་རེད། བཟི་སྨན་དེ་གིས་གཟུགས་པོ་ནང་བཀག་མཁན་གྱི་ཆ་ཅིག་ཡོད་རེད་བ། བཀག་མཁན་གྱི་ཆ་འདི་ཚང་མ་མེད་པ་བཟོས་བཞག་རེད། འདུག་བྱས་ནས་ད་བཟི་སྨན་དེ་གི་ལས་ཀ་བྱེད་ཀྱི་ཡོད་རེད། heroin ལབ་ཡོད་རེད་བ། opioids། ད་བཟི་སྨན་འདི་ཅིག་བྱས། ད་ང་རང་ཚོ་ནམ་རྒྱུན་དུ་འབྲེལ་བ་ཆགས་ས་ཡོད་ན་མེད་ན་ཅིག་བཟི་སྨན་རེད་བ། ཚང་མས་བེད་སྤྱོད་བྱས་ཏེ་རྒྱུ་མ་ཚ་ཤོས་ཅིག་ད་ད་ལྟ་གཅིག་པུ་མ་རེད། དེང་སང་གི་མ་རེད། ས་ལོ་སྟོང་ཕྲག་མང་པོ་ཡར་དེད་འགྲོ་བ་ན་དེ་དུས་ཀྱི་བེད་སྤྱོད་བཏང་བསྡད་ཀྱི་བཟི་སྨན་ཅིག་ཆགས་བསྡད་རེད་བ། ད་ང་རང་ཚོ་ནམ་རྒྱུན་ཇ་འཐུང་གི་ཡོད་རེད། ཨ་ནི་ག་རེ་ཟེར་དགོས་རེད། ཁོག་འཐུང་གི་ཡོད་རེད། དེ་ནས་energy drink ལབ་ཡོད་རེད་བ། energy drink ལབ་ཡ་དེ་ཚོ་ད་Monster ལབ་ཡ་དང་Red Bull ལབ་ཡ་དང་མང་པོ་ཅིག་ཡོད་རེད། ཇ་རིགས། ཨ་ནི་ཚིག་ཇ། coffee ལབ་ཡོད་རེད་བ། ཚིག་ཇ། ད་གང་ལྟར་འདི་ཚང་མ་འཐུང་བའི་སྐབས་སུ་རང་བཞིན་གྱིས་ང་རང་གཟུགས་པོ་ག་ལབ་དགོས་རེད། ཡང་སང་སང་ཨ་ནི་གྲུང་པོ་འདྲ་ཆགས་ཡ་ཅིག་ཡོད་རེད་བ། ག་འདྲས་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན། ཁོ་ཆགས་བཅུག་མཁན་འདི་ནང་ལོགས་ལ་བཟི་སྨན་ཅིག་ཡོད་རེད། བཟི་སྨན་འདི་ག་རེ་ཆགས་བསྡད་ཡོད་རེད། caffeine ལབ་ཡོད་རེད་བ། caffeine། caffeine འདི་གི་ལས་ཀ་ཁོ་ར་ག་རེ། ང་རང་ཚོ་གཟུགས་པོ་གྲུང་པོ་བཟོ་གི། ད་ཁོས་ཀྱི་གྲུང་པོ་ག་འདྲས་བཟོ་གི་རེད་ལབ་ཅིག་ཡོད་རེད། གྲུང་པོ་བཟོ་སྟངས་འདི་རེད་བ། caffeine ལབ་ཡ་འདི་སྤྱིར་བཏང་ང་རང་ཚོ་གཟུགས་པོ་ནང་ག་ཡོད་རེད། མཆིན་པ་རིགས་འདྲ་མི་འདྲ་ཡོད་རེད། ང་རང་ཚོ་སྐད་ཆ་བཤད་རེད་བ། ད་གཟུགས་པོའི་ནང་ལ་རང་བཞིན་གྱིས་གློད་དེ་མཆིན་པ་ཅིག་ཡོད་རེད། འདི་ལ་ག་ལབ་དགོས་རེད། adenosine རེད་བ། adenosine དགོངས་དག adenosine ལབ་ཡ་འདི་ག་རེ་རེད། གཟུགས་པོ་ནང་ག་ཚོད་མང་ང་གློད་ཡོང་བ་ཡིན་ན་ཡང་ཁོས་ཀྱི་ག་རེ་ཟེར་དགོས་རེད། ང་ཚོའི་ གཉིད་བྲོ་བཅུག་གི་རེད། གཟུགས་པོ་ཉོབ་ཏོ་བཟོ་གི་རེད། རེད་བ། དེ་དམིགས་བསལ་གཉིད་ཉལ་བའི་གནས་སྐབས་ལ་ང་རང་ཚོ་གཟུགས་པོ་ནང་ཡང་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ང་རང་ཚོ་ག་དུས་ཡིན་ན་ཡང་དགོང་དག་ཉལ་བའི་གནས་སྐབས་ཅིག་རེད་བ། མ་ཉལ་སྔོན་ནས་ག་ཅིག་རེད། རང་བཞིན་གྱི་གཟུགས་པོ་ནང་ཨེ་ཌེ་ནོ་སིན་ལབ་དེ་མང་པོ་ཅིག་གློད་ཡོང་གི་རེད། ཁོ་ག་ཚོད་མང་ང་གློད་པ་ཡིན་ན་གཟུགས་པོ་དེ་ག་རུ་ཉོབ་ཏོ་ཚ་རུ་ཚ་རུ་ཚ་རུ་འགྲོ་གི་རེད་བ། ཁོ་གཟུགས་པོ་ནང་ག་ཚོད་ཉུང་བ་ཡིན་ན་དེ་གམ་གྱི་ཀླད་པ་གྲུང་བ་རེད། དེ་ལབ་དུས་ཞོགས་ཀས་ང་རང་ཚོ་ཉིན་གུང་དེ་བ་ལས་ཀ་བྱེད་སྡོད་པའི་སྐབས་སུ་ཕྱི་ལོགས་ལ་ག་སོགས་རེད། ཡར་མར་འགྲོ་ཡས་དང་འདི་སྐབས་སུ་ག་རེ་གཟུགས་པོ་གྲུང་སང་སང་ཡོད་པའི་སྐབས་སུ་ཨེ་ཌེ་ནོ་སིན་ལབ་དེ་གཟུགས་པོ་ནང་ཉུང་ཉུང་ཞུ་རེད་བ། ད་བཟི་སྨན་འདི་ག་རེ། མིང་ལ་ཁེ་ཧྥིན་ལབ་ཀྱི་རེད་བ། ཁེ་ཧྥིན་འདི་ག་རེ། ཁོ་རང་གི་ཡང་རྫས་སྦྱོར་གྱི་བཟོ་ལྟ་བྱོས་རེད་བ། དབྱིབས་འདི་འདྲ་བོ་ཞུ་ཡོད། འདྲ་བོ་ཞུ་ཡོད་དུས་ཁོས་ག་རེ་བྱེད་ཀྱི་ཡོད་རེད། ད་ལྗང་ཁུ་འདི་བཟི་སྨན་འདི་བྱས། འདི་ང་རང་ཚོ་གཟུགས་པོའི་ནང་ནམ་རྒྱུན་དུ་གློད་བསྡད་དེ་རེད། ད་ཁོ་སྦྱར་ས་གི་སྣེ་ལེན་པ་བྱོས་རེད་བ། འདི་ལ་ག་རེ་བྱེད་ཀྱི་ཡོད་རེད། བཟི་སྨན་འདི་ཚོ་སྦྱར་འགྲོ་གི་རེད། སྦྱར་འགྲོ་དུས་ག་རེ་བྱེད་ཀྱི་རེད། ད་ཨེ་ཌེ་ནོ་སིན་ལབ་དེ་སྣེ་ལེན་པ་དེ་ཚོ་ལ་སྦྱར་ཐུབ་ཀྱི་མ་རེད། ག་ཅིག་ཁོ་གི་ས་ཆ་དེ་བཀག་བཞག་ཡོད་རེད། སྦྱར་ས་དེ་ཡོད་མ་རེད། བཀག་བཞག་དུས་ཨ་ནི་ག་རེ་བྱེད་ཀྱི་རེད། ཁོ་ནང་ལོགས་འཛུལ་ཡའི་ཐབས་ཤེས་བྱེད་པ་ཡིན་ནའི་འཛུལ་ཐུབ་ཀྱི་མ་རེད། འཛུལ་མ་ཐུབ་པ་ཡིན་ན་ཨེ་ཌེ་ནོ་སིན་ལབ་དེ་ཨ་ནི་ཁོ་གི་གཟུགས་པོ་ཉོབ་ཏོ་བཟོས་བཅུག་ཡ་ཆོག་རེད་བ། ནམ་རྒྱུན་གཟུགས་པོ་ཉོབ་ཏོ་བཟོ་ཡ་དེ་བཟོ་ཐུབ་ཀྱི་མ་རེད་ད། རེད་བ། བཟི་སྨན་དེ་གིས་དཔེ་ལམ་ཁ་མ་སོང་ན་ཚང་མ་བཀག་བཞག་རེད། བཀག་བཞག་དུས་ཨ་ནི་འོ་དེ་རེད། ད་ཡིན་པ་ཡིན་ན་ག་རེ་བྱེད་ཀྱི་རེད། ག་ལ་གང་འཚམ་རྗེས་ལ་ང་རང་ཚོ་ཚིག་ཇ་བཏུང་བ་ཡིན་ན་རེད། ནམ་རྒྱུན་ཇ་མངར་མོ་བཏུང་བ་ཡིན་ན་རེད། ཇ་བོད་ཇ་ག་རེ་བཏུང་བ་ཡིན་ན་ག་རེ་བྱེད་ཀྱི་རེད། ག་ལེ་ག་ལེ་གཉིད་རང་འཇགས་བྲོ་ཡོང་གི་རེད། གཟུགས་པོ་ཉོབ་ཏོ་རང་འཇགས་ཆགས་ཡོང་གི་རེད། དེ་ཆགས་ཡ་དེ་ག་རེ་བྱས་ནས་ལབ་ན། གཟུགས་པོ་ནང་ལ་རང་བཞིན་གྱི་ག་རེ་བྱེད་ཀྱི་རེད། བཟི་སྨན་དེ་ཚོ་བཞུར་འགྲོ་གི་རེད། མེད་པ་ཆགས་འགྲོ་གི་རེད། མེད་པ་ཆགས་འགྲོ་དུས་སྐབས་སུ་ཨ་ནི་ག་རེ་བྱེད་ཀྱི་རེད། ཡང་ཨེ་ཌེ་ནོ་སིན་ལབ་དེ་རང་འཇགས་སྣེ་ལེན་པར་འབྲེལ་བ་བྱེད་ཐུབ་ཀྱི་རེད། འབྲེལ་བ་བྱེད་ཐུབ་དུས་ག་རེ་བྱེད་ཀྱི་རེད། ཡང་ཁོ་གི་ལས་ཀ་ཁོ་རང་ག་རེ། སྣེ་ལེན་པ་དང་འབྲེལ་བ་བྱེད་ཐུབ་ན་གཟུགས་པོ་རང་འཇགས་ཉོབ་ཏོ་བཟོ་ཡ་དེ་རེད་བ། ཉོབ་ཏོ་ཆགས་ཡོང་གི་རེད། འདུག་བྱས་ནས་ད་བཟི་སྨན་གྱི་ལས་ཀ་བྱེད་སྟངས་འདུག་ཆགས་འདུག་ར། འོ་ཡ། ད་ད་ལྟ་བརྙན་ཐུང་གཉིས་པ་དེ་གམ་ཙམ་ཡིན། ད་འདིའི་རྗེས་ལ་ཨ་ནི་ག་འགྲོ་ཡ་རེད། ང་རང་ཚོ་ད་ཀླད་པ་ཆ་ཤས། ང་རང་ཚོ་རྒྱུན་དུ་ཀླད་པ་ཆ་ཤས་དེ་གལ་ཆེ་ཡ་དེ་འདྲ་ཡོད་རེད་བ། གལ་ཆེ་ཡ་དེ་ཚོ་སྐོར་ལ་ཨ་ནི་ང་རང་ཚོ་ག་ཟེར་དགོས་རེད། གྲོས་བསྡུར་འགྲོ་ལ་ཡིན་ན་རེད། འདི་སྐོར་ལ་ཨ་ནི་ངེད་ཀྱིས་འཛིན་གྲྭ་ཞིག་ཁྲིད་ཀྱི། ལགས་སོ། ཨ་ནི་ཚང་མ་ལ་ལྕགས་པོ་གནང་།